ཨ་རིའི་སྲིད་འཛིན་གྱི་ལྕམ་མ་ལ་ནི་ཁྲོམ་ནི་རྟག་ཏུ་ལྷོད་ཤིག་ཤིག་དང་གྱོན་ཆས་ཧང་སང་ཡག་གི་མཛེས་པོ་བྱོས། ཨ་མི་རི་ཀར་ཕྱི་ནས་གནས་སྤོས་གནང་མཁན་ཞིག་ཡིན་པ་དང་། ཁོང་གི་འཁྲུངས་ཡུལ་སྔར་ཡུ་གོ་སི་ལ་ཝི་ཡ་གི་ཆ་ཤས་ཀྱི་སྤྱི་མཐུན་རྒྱལ་ཁབ་སློ་ཝེ་ནི་ཡ་རུ་ད་དུང་བཞུགས་ཡོད་པ་ཁོང་གི་ཆུང་དུས་ཀྱི་གྲོགས་མོ་མིར་ཇཱ་ན་ཇ་ལན་སིག་གིས་ངོ་སྤྲོད་གནང་བ་ནི། ཁོང་ནི་ཉམས་དགའ་ལ་དེབ་ཀློག་རྒྱུ་དང་གྱོན་ཆས་རྙིང་པ་ནས་གསར་པ་བཟོ་རྒྱུ་སོགས་པའི་རྣམ་པ་བསྐྲུན་རྒྱུར་དང་བ་ཆེ་བ་གསུངས་བཞག་ཁོང་གི་ལས་ཀ་དང་པོ་དེ་གྱོན་ཆས་སོགས་ཀྱི་དྲིལ་བསྒྲགས་གནང་མཁན་མོ་ཌེལ་ཆགས་ཤིང་། དེས་མཐར་ཁོང་ཨ་མི་རི་ཀར་ཕེབས་པ་ཞིག་བྱུང་འདུག Since Louisa, who was the wife of ཁོང་ནི་དུས་རབས་19པའི་སྐབས་ཀྱི་སྲིད་འཛིན་ཇོན་ཁུན་སི་སྐུ་ཟླ་ལོ་ཙཱའི་དུས་ནས་བཟུང་ཨ་རིའི་སྲིད་འཛིན་གྱི་ལྕམ་ཞིག་ཨ་མི་རི་ཀར་ཕྱི་ནས་གནས་སྤོས་གནང་མཁན་བྱུང་བ་དང་པོ་རེད་ཞེས་དུས་དེབ་པི་པལ་གྱི་རྩོམ་སྒྲིག་འགན་འཛིན་མི་ཤེལ་ཐོ་བར་གྱིས་གསུངས་བཞག་མ་ལ་ནི་ཡ་དང་དགུང་ལོ་24རྒན་པ་ཌོ་ནལ་གཉིས་སྟོན་མོ་གཅིག་ཏུ་མཇལ་འཕྲད་བྱུང་ཞིང་2005ར་འཁྲུངས་ས་བསྐྱོན། དེའི་ལོ་རྗེས་མར་བྷེ་རོན་ཁྲོམ་འཁྲུངས་འདུག་བྷེ་རོན་ཁྲོམ་ནི་ཇོན་ཨེཕ་ཁེ་ནེ་ཌི་ཇུ་ནི་ཡར་གྱི་རྗེས་སུ་1963ནས་ཕོ་བྲང་དཀར་པོར་བཞུགས་མཁན་གྱི་སྲིད་འཛིན་གྱི་བུ་ཆུང་ཤོས་རེད་འདུག་མ་ལ་ནི་ཡ་ནི་བུ་བྷེ་རོན་ལ་ཧ་ཅང་བརྩི་ལ་ཨ་མ་ཧང་སང་ཡག་གི་ཡག་པོ་རེད་ཞེས་སྲིད་འཛིན་ཁྲོམ་གྱིས་གསུངས་འདུག She's an incredible mother. She loves her son Barron so much. Out of the spotlight for now. ལྕམ་རང་གིས་གསུངས་པ་ཞིག་ལ་བུ་ནི་སློབ་གྲྭ་དང་རྩེད་སྣར་རྩི་པོ་རེད། ལུས་རྩལ་བྱང་མ་རེད། ད་ལྟ་དོ་སྣང་ཆེན་པོའི་དཀྱིལ་ལ་མ་ཚུད་པ་ཞིག་ངའི་འདོད་པ་ཡིན་གསུངས། འོན་ཏེ་བུ་མ་ཚད་ལྕམ་རང་ཉིད་སྐབས་སྐབས་ལ་སྐུ་ཉིད་ཀྱི་ལས་འགུལ་རིགས་ཀྱི་སླད་དུ་མ་གཏོགས་མི་མང་གི་མཐོང་ས་ཐོས་ས་ལ་དེ་ཙམ་མ་ཐོན་པ་ཞིག་བྱུང་འདུག་ཁོང་གིས་ཨ་རིའི་སྲིད་འཛིན་གྱི་ལྕམ་གྱི་གོ་གནས་ནས་སྤེལ་བའི་ལས་འགུལ་བི་བེས་ཀྱི་ཕྲུ་གུའི་བདེ་དོན་སྤེལ་གྱི་འདུག་ཕྱི་ཟླ་7པའི་ནང་ལ་སྐྱབས་གནས་ཤིག་ཏུ་བཟའ་ཟླ་མེད་པའི་བུད་མེད་སྐྱེས་མ་ལ་ཁོང་གིས་ཉིན་གུང་ཞལ་ལག་སྐྱེལ་བཏང་འདུག་བི་བེས་སམ་རྩེ་ཕུད་བྱོས་ཞེས་པས་ཡང་དྲ་ལམ་དུ་ཐུབ་ཚོད་བཅག་ཐབས་གནང་གི་འདུག Today's technology provides people with a digital shield to hide ལྕམ་རང་གིས་གསུངས་པ་ཞིག་ལ། དེང་སང་གི་འཕྲུལ་ཆས་རིག་པ་ནི་མི་ལ་གློག་ཆས་ཀྱི་རྒྱབ་ཏུ་ཡིབ་ས་སྦྱིན་པ་དང་། ཡང་ཡང་དེའི་འོག་སེམས་ཁུར་དང་འགན་ཁུར་ཅན་གྱི་ཚབ་ལ་མིང་རྫུན་མ་སླེབས་ཀྱི་ཡོད་པས་ཕྲུ་གུ་དང་རྒན་པའི་ནུས་པ་སྤེལ་བ་དང་ཆབས་ཅིག་ལ་གདུག་རྩུབ་ཅན་ཆགས་སྲིད་པ་རེད་གསུངས་འདུག་ཁོང་གི་སྐུ་ཟླས་ཆབ་སྲིད་ཀྱི་ཁ་གཏད་ལ་ཡང་ཡང་དམུ་རྒོད་གནང་པའི་ཊུའི་ཊར་སོགས་ཀྱི་དྲ་ཐོག་གི་གནང་སྒོ་ལ་ལྕམ་གྱིས་ཡོངས་གྲགས་ཀྱིས་གསུངས་པ་གང་ཡང་མེད་པ་ཞིག་ལ་ཡང་གནམ་གཤིས་ཀྱི་ལས་འགུལ་བ་ན་ཆུང་གྷི་རེ་ཊ་ཐུན་བྷག་ལ་སྐུ་ཟླས་འཕྱ་སྨོད་བསྐྱོན་དུས། ལྕམ་གྱི་ལས་ཁུངས་ཀྱི་བསྒྲགས་གཏམ་ཞིག་ཏུ་སྤེལ་བ་ནི་སྲིད་འཛིན་དང་ལྕམ་གྱི་བརྡ་སྤྲོད་མི་འདྲ་བ་དེ་གསང་བ་མ་རེད། བཟའ་ཚང་ཕལ་མོ་ཆེ་བ་ལྟར་ཞེས་པ་ཞིག་སྤེལ་ཡོད་པ་རེད། སྐབས་རེ་ལྕམ་རང་ཉིད་འབེན་གྱི་འོག་ཚུད་པར་སྲིད་འཛིན་ཁྲོམ་ལ་འོས་བསྡུ་ཐོབ་དུས་དམ་འབུལ་མཛད་སྒོའི་སྐབས་སུ་ལྕམ་གྱིས་མཆོད་པའི་ན་བཟའ་དང་ལྡན་པའི་ལྕམ་གྱི་འདྲ་སྐུ་ཞིག་སློ་ཝེ་ནི་ཡ་རུ་ཡུལ་མིས་བཞེངས་པ་དང་། འོན་ཏེ་འདི་ལོའི་7པའི་4ར་ཨ་རིའི་རང་བཙན་དུས་ཆེན་གྱི་ཉིན་འདྲ་སྐུ་དེ་མེ་བསྲེགས་བཏང་པ་དང་མེད་པ་བཟོས་འདུག་སྲིད་དོན་དབྱེ་ཞིབ་པ་ཁོ་ཁི་རོ་བྷར་ཊསི་གིས་ངོ་སྤྲོད་གནང་བ་ལ། It's easier for first ladies of states ཨ་མི་རི་ཀའི་སྲིད་འཛིན་གྱི་ལྕམ་གྱི་ལས་ཁུར་ནི་འདྲ་མཚུངས་ཀྱི་ལས་ཁུར་བཞེས་མྱོང་ཡོད་མཁན་ལ་མཉམ་ལས་སླ་བ་མ་གཏོགས་གཞུང་གི་རིམ་པར་ཉམས་མྱོང་གཏན་ནས་མེད་པ་ལ་གཉའ་ཆག་ཡག་གི་འགན་ཁག་པོ་ཞིག་རེད་ཞེས་ངོ་སྤྲོད་གནང་འདུག་མ་ལ་ནི་ཡ་ཁྲོམ་ནི་གནམ་བདག་ཆོས་ལུགས་པ་རེད། ཇེ་ཀི་ལིན་ཁེ་ནེ་ཌིའི་སྐབས་ནས་ཨ་མི་རི་ཀའི་སྲིད་འཛིན་གྱི་ལྕམ་གནམ་བདག་ཆོས་ལུགས་པ་དང་པོ་དང་། སྲིད་འཛིན་ཁག་གི་ལྕམ་གྱི་ནང་ནས་སྐད་མི་འདྲ་བ་ལྔ་སྐྱོན་མཁན་གྱི་ལྕམ་དང་པོ་རེད། And great pleasure to stand here before you. ཁོང་གིས་གསུངས་པ་ནི། ངོས་ལ་ཨ་མི་རི་ཀའི་སྲིད་འཛིན་གྱི་ལྕམ་གྱི་ངོ་བོའི་ངང་ཁྱེད་རྣམ་པའི་སྐུ་མདུན་ལ་འདི་གར་ལངས་རྒྱུ་ནི་དགའ་སྤྲོ་ཧ་ཅང་གི་ཆེན་པོ་དང་གཟི་བརྗིད་ཡིན་གསུངས། འདས་པའི་ལོ་བཞི་པོའི་རིང་ལ་གསར་འགོད་པའི་པར་ཆས་སོགས་པའི་མདུན་ལ་དེ་ཙམ་མ་ཕེབས་པ་གནང་ན་ཡང་། སྲིད་འཛིན་གྱི་ལྕམ་གྱི་ལས་ཡུན་གཉིས་པ་ཞིག་ཐོབ་ཐབས་གནང་པའི་སྐབས་འདིར་མ་ལ་ནི་ཡ་ཁྲོམ་གྱིས་བཀའ་མོལ་མང་དུ་གཏོང་ཉེའི་གནད་དོན་གྱི་མཁས་པས་གསུངས་འདུག་ལྕམ་གྱིས་གསར་འགོད་པ་ཞིག་ལ་གསུངས་པར། ཁྱེད་རང་གིས་གསར་འགྱུར་འགོད་དུས་བསམ་བློ་ཐོངས་ལོས་དེ་ངའི་སེམས་ལ་འཇུག་པོ་ཞེ་དྲག་བྱུང་། You have been with your reports.